प्लेन जाने के लिए। From Government Degree College at Tawang on 8th April 2007. Chief Minister རེད། ཨ་ནི་དེ་མིན་གྱི་དེ་གཅིག་གི་ས་གནས་ཀྱི་ད་དཔོན་ཁག་རྣམ་པ་ཚོ་དང་། ཨ་ནི་ད་གཅིག་གི་བླ་སྤྲུལ་དགེ་བཤེས། ཨ་ནི་དགེ་འདུན་རྣམ་པ་བྱས། ཨ་ནི་ཁྱེད་རང་ཚང་མ་ལོ་ས་ལ་ཡ་ངས་ཞུ་ཡ་ལ་ཡ། ཨ་ནི་ད་ངས་དང་པོ་དེ་ད་དེ་མ་འོངས་པ་ལ་ཡ། ཅིག་ཀོ་ལེཇ་དེ་འདྲ་ཞིག་བཙུགས་ཡ་ཅིག་གི་ད་དེ་རྨང་རྡོ་རུ་བཏིང་བྱས། ད་དེ་འདྲ་ཅིག་ད་བྱེད་ཡ་བྱུང་བ་དེ་དགའ་པོ་བྱུང་། ཨ་ནི་ད་ལྷག་དོན་Chief Minister གིས་ཨ་ནི་ད་གསུང་བཤད་ནང་ལ་ཅིག་ཨ་ནི་མ་འོངས་པ་ལ་ཡ་ཅིག་གི་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ཚོ་ཨ་ནི་ངས་ནམ་རྒྱུན་རེ་འདུན་ཇི་ལྟར་བཏོན་པ་ནང་བཞིན་ཁྱེད་རང་ཚོས་དེ་འདྲའི་ཐོག་ལ་དོ་སྣང་ཤུགས་ཆེ་བྱེད་ཡ་ཅིག་གི་འདུག་ཅེས་གསུངས་སོང་། ཞེ་དྲག་དགའ་པོ་བྱུང་། འདི་མདུན་འདི་ཡང་འདི་ཡིག་བཀྲམ་ཞེས་པ་འདི་ནང་ལོགས་ལ་ཡ་ད་ངས་ནམ་རྒྱུན་ང་རང་རྒན་རུ་ཨ་ནི་གསུམ་བཤད་ཀྱི་ཡོད་རེད། འདི་ཁྱེད་རང་ཚོ་ཕ་གིར་བྲིས་ཤག་བྱས་ཙང་ཀ་ཨ་ནི་ང་ཡ་དགའ་པོ་བྱེད་མཁན་གྱི་ཨ་ནི་གྲོགས་པོ་ཨ་ནི་ཚང་མ་ལོག་གི་ད་ངས་མི་སྤྱི་གཅིག་གི་ད་དངོས་གནས་བདེ་སྐྱིད་ཡོང་ཡ་ཅིག་བདེ་སྐྱིད་ཀྱི་རྩ་བ་བྱམས་བརྩེ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ཡོད་ནའི་རེད་མེད་ནའི་རེད། ཆོས་འདྲ་མིན་ག་རེ་ཡིན་ནའི་མདོ་དོན་ང་ཚོ་མི་གཅིག་ཡིན་པའི་ཆ་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་ལ་ཡང་བྱམས་བརྩེ་ཟེར་ཡ་དེ་ཡོད་པ་རེད། དེ་ཚན་རིག་པས་བཤད་ཀྱི་འདུག་ང་རང་ཚོ་དངོས་སུ་ཉམས་མྱོང་ཐོག་ནས་ཤེས་ཀྱི་རེད། ག་ཚད་ཀྱི་ཕ་གིའི་བྱམས་བརྩེའི་ཚོར་བ་ཡོད་བསྡད་པར་བྱུང་བ་ཡིན་ན། ཨ་ནི་དེའི་ནང་ལ་ཡོད་ཚོགས་བསྡད་པའི་མི་ཚང་མ་ལོ་སེམས་སྐྱིད་པོ་ཡོད་རེད། མི་ཞིག་རུག་རུག་བྱས་ནས་མི་བཅུ་གྲངས་ཤིག་རུག་རུག་བྱས་ནས་དེའི་ས་ལ་མི་གཅིག་པས་རླུང་ལངས་བྱས་སྐད་བརྒྱབ་ན། མི་གཅིག་ཚང་མ་ལོ་མ་སྐྱིད་པ་བྱས་ཡོང་གི་རེད། དེ་དག་ཨ་ནི་དངོས་གནས་ཅིག་བྱམས་བརྩེ་ལྡན་པ་ཅིག་བྱུང་བ་ཡིན་ན། ང་རང་ཚོའི་མི་སྡེ་མི་ཡི་སྡེ་ཚོགས་ཚང་མ་ལོ་བདེ་སྐྱིད་ཡོང་ཐུབ་ཡ་ཅིག་དང་། མཐར་ཅིག་ཡུལ་སྡེ་སོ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 ་ནས་དེ་འདྲའི་གི་ཐོག་ལ་དང་དོད་བྱས་དོ་སྣང་བྱས་ནས་ཨ་ནི་རྒྱལ་ཁབ་ཕན་ཚུན་འདུག་བྱས་ནས་འབད་རྩོལ་བྱེད་ཐུབ་ན། མཐར་ཨ་ནི་དུས་རབས་21པ་འདི་དངོས་གནས་བྱམས་བརྩེ་ལྡན་པ་ཞི་བདེའི་དུས་རབས་བདེ་སྐྱིད་ལྡན་པ་ཅིག་ཡོང་ཐུབ་ཡ། ཏན་ཏན་ཡོང་ཐུབ་ཡག་གི་རེ་བ་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ངའི་གྲོགས་པོ་ཁྱེད་རང་ཚང་མ་ལོག་གི་ཨ་ནི་འོ་ད་མི་སྤྱི་གཅིག་གི་ད་བདེ་སྡུག་རྩ་བ་བྱམས་བརྩེ་ཡིན་དུས་ཙང་ནས་གཅིག་བྱམས་བརྩེ་གོང་འཕེལ་གཏོང་ཡག་ཨ་ནི་གཉིས་ནས་ཆོས་བརྒྱུད་ཚང་མ་ལོག་ཐུགས་མཐུན་ཁྲིམས་གཙང་ཡོང་ཡག་ངས་འདི་འབད་རྩོལ་བྱེད་ཀྱི་ཡོད་རེད། ཁྱེད་རང་ཚང་མ་ལ་འདི་བློ་ལ་བཞག་འདུག་གནང་ཤོག་ཨ། བྱས་བྱས། ད་དེར་དེ་ད་རེས་ཨ་ནི་མོན་ལ་ཡ་ཡང་བསྐྱར་ཐེངས་མ་གཅིག་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་ཁ་སང་དགོས་འདོད་ཞིག་ན་གནམ་གྲུའི་ནང་འགྲོ་ཡ་རྩིས་བྱས་པ་རེད། ཨ་ནི་ཁོ་གནམ་གཤིས་དང་དེ་འདྲ་གི་ཐོག་ནས་བྱས་དེ་ཚོད་ཐིག་པོ་ཅིག་དང་ཁོ་གདེང་འཁེལ་པོ་ཞིག་མི་འདུག་བྱས་ཙང་ཨ་ནི་མོ་ཊའི་ནང་ལ་ཡར་ཡོང་བ་རེད། དེ་ཡག་པོ་ཞེ་པོ་བྱུང་སོང་། ཁྱེད་རང་ཚོ་མི་མང་ཚོས་ཅིག་གྲོང་གསེབ་ཆུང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 ་ཅིག་ཁྱིམ་ཚང་ཁ་ཤས་ལས་མེད་པ་དེ་ཚོ་གྲས་ཀྱི་ནས་ཅིག་ཡུལ་པ་ཚོ་ཡིན་ནའི་ཅིག་དེ་ཅིག་ཁ་ཟས་ཨ་ནི་དེ་འདྲའི་འོ་མ་དང་ཇ་དང་དེ་འདྲའི་ཕ་གིར་བསྒྲིགས། ད་ང་དེ་དུས་ཚོད་མེད་པ་ཡིན་ཙང་ལྷོད་ལྷོད་བྱས་སྡོད་ཡག་ད་ཁོ་དུས་ཚོད་ཁོ་རང་ད་ཡོང་ཡག་ཡོད་མ་རེད། ཨ་ནི་ཐང་ཅིག་རེད། ཁོ་དེ་འདྲ་ཡིན་དུས་པས་ལྷོད་ལྷོད་བྱས་བསྡད་ནས་བྱེད་ཐུབ་ཡག་ད་མི་འདུག་དེ་ཡིན་ནའི་ཅིག་ལམ་ཁ་འཁེལ་སའི་ཅིག་གྲོང་དང་ཨ་ནི་གྲོང་རྡལ་རེད་ཆུང་ཆུང་ཡོད་པ་དེ་ཚོ་གྲས་ཚང་མ་ལོག་ཅིག་ཁོ་རང་ཚོས་ང་ཚོ་མཐོང་ཡག་ཡོད་བསྡད་པ། ངའི་ཕར་སྨོན་ལམ་རུ་རྒྱབ་བྱས་བྱས་ཡོད་བསྡད་པ། གོ་ཡག་པོ་ཞེ་དྲག་བྱུང་། བྱས་ཙང་ཨ་ནི་ད་ཁ་སང་ཁ་ཉིན་འདི་ནས་ཡར་ལམ་ཁ་འདུག་ཟེར་ཤར་ནས་ཡོང་དུས་ཙང་ནས་ཅིག་ཡུལ་པ་ཚོས་དངོས་གནས་ཅིག་སྙིང་ཁོང་རུས་པའི་གཏིང་ནས་དགའ་དད་སྤྲོ་གསུམ་ཟེར་ཡ་དེ། དགའ་དད་སྤྲོ་གསུམ་ཟེར་ཡ་འོ་ད་དེ་འདྲ་ཅིག་གང་ལྟར་བློ་ལ་ཡ་ཡོད་པའི་ཐོག་ནས་ཨ་ནི་ཕྱིའི་ལུས་ཀྱི་རྣམ་འགྱུར་ཨ་ནི་མང་པོ་ཅིག་ནས་མིག་ཆུ་བཏང་གི་འདུག་ག་བྱས། ད་དེ་འདྲ་བྱུང་སོང་། ཁྱེད་རང་ཚང་མ་ལོག་ལ་ཡ། ཁྱེད་རང་ཚོ་ཁ་ཤས་དེ་ཡོད་ཀྱི་རེད། འདི་དངོས་སུ་མེད་པ་ཚོ་ལ་ཡིན་ནའི་ཁྱེད་རང་ཚོ་དེ་གཅིག་གཅིག་ཕར་ལན་སྤྲད་བྱས་ཚང་མ་ལོག་ལ་ཡ། ང་ཐུགས་རྗེ་ཆེ་བྱས་ནས་ཟེར་ཡ་ཡིན། ད་59འི་ལོ་ལ། དེ་ལྷ་ས་བོད་ལ་གནས་ཚུལ་ཛ་དྲག་ཞེ་པོ་ཆགས། ད་ཐབས་ཤེས་ལོ་ནས་ལོ་བསྟུད། ཟླ་བ་ནས་ཟླ་བ་བསྟུད། བདུན་ཕྲག་ནས་བདུན་ཕྲག་བསྟུད་ནས་ཅིག་བོད་ཀྱི་ཞི་འཇམ་ཡོང་ཡག་གི་ཐབས་ཤེས་གང་ཡོང་བྱས་པ་ཡིན་ནའི་ཕྱོགས་གཉིས་ཀ་ལོག་ད་དཔེ་དུ་ཅིག་འུ་ཐུག་ཐབས་ཟད་ཀྱི་བཟོ་འདྲ་ཅིག་བོད་རིགས་ཚོས་ཞེ་པོ་ཅིག་གི་ད་དཔེ་འུ་ཐུག་ཐབས་ཟད་ཅིག་གི་ཐོག་ནས་ཞེ་པོ་ཅིག་གི་ད། པའི་འུ་ཐུག་པའི་ད་ག་འདྲ་ཅིག་ངོ་རྒོལ་བྱེད་བསྡད་ཡ་འདི་འདྲ་བྱུང་བ་རེད། ཨ་ནི་ཅིག་ཨ་ནི་བཅིངས་འགྲོལ་དམག་མི་ངོས་ནས་ཡིན་ནའི་ད་དེ་ལ་བའི་མཐའ་གཅིག་ཏུ་ད་56ནས་བཟུང་བ་ཅིག་གི་ད་བོད་ས་ཨ་ནི་མདོ་སྟོད་མདོ་སྨད་དེ་ནས་རིམ་པས་ཀྱི། ཨ་ནི་དབུས་གཙང་ཁུལ་གྱི་ཚང་མ་ལོག་ལ་ཡ་བོད་ཀྱི་དྲག་གནོན་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས། ད་དེ་འདྲ་ཞིག་གནས་ཚུལ་བྱུང་བ་རེད། དེ་འདྲ་ཅིག་འོག་ནས་ད་ཐབས་གཞན་གང་ཡང་མེད་པ་བྱས་བྱས་ད་བྲོས་རྒྱུ་ཞིག་ཁེལ་བ་རེད། དེ་ནས་ད་ཐོག་མར་རྒྱ་གར་གྱི་ས་མཚམས་ཟིན་ཡ་དེ་ཨ་ནི་མོན་གྱི་ཀན་ཛ་མ་ནི་ཟེར་མཁན་དེ་ནས་མར་ཨ་ནི་རྒྱ་གར་གྱི་ས་ཟིན་ནས་སྐབས་དེ། ཨ་ནི་ཇ་ཝར་ལཱལ་ནེ་རུ་ཡོད་རེད། ཇ་ཝར་ལཱལ་ནེ་རུས་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས། ནེ་རུ་56ལོ་ལ་ང་རྒྱ་གར་ལ་ཡ། ཨ་ནི་སངས་རྒྱས་མྱང་འདས་ཀྱི་དུས་ཆེན་ལ་ཡ་དེ་རྒྱ་གར་ལ་ཅིག་ད་བཅར་བའི་ཁ་ཐུག་ལ་ཨ་ནི་ངོ་ཤེས་གོ་བསྡུར་མང་པོ་བྱས་བྱུང་བས་ནང་ཚགས་ཤ་ཆགས་བསྡད་ཡོད། དངོས་གནས་དྲང་གནས་ཀྱི་དོན་དམ་གྱི་ད་ཤ་ཚ་ལྡན་པ་ཞིག་གི་གྲོགས་པོ་ཆགས་བསྡད་ཡོད། དང་པོ་དེ་ནི་ང་རྒྱ་ནག་ལ་ཐུག་པ་རེད། 54ལོ་ལ་ཡ། མི་གི་པེ་ཅིན་ལ་ཡ། ནེ་རུ་རྒྱ་ནག་ལ་མི་གི་ཕལ་ཆེར་འདི་རྒྱལ་ཁབ་ཀྱི་དུས་ཆེན་ཁ་ཐུག་གི་ཕལ་ཆེར་སྐུ་མགྲོན་གཙོ་བོ་དེ་ཡིན་པ་ཡོད་འདུག་ཟེར་ནས། འོ་ད་ང་མི་གི་རྒྱ་ནག་ལ་དང་པོ་དེ་མཇལ་རེད་འདུག་ཟེར་ནས་ད་ངོ་ཤེས་རྙིང་པ་ཆགས་བསྡད་དུས་ཨ་ནི་དམིགས་བསལ་གྱི་ད་ཐུགས་ཁུར་བཞེས་བྱས་འདུག་གནང་སོང་། བྱས་ནས་འོ་ད་ག་ད་ཐོག་མར་ཨ་ནི་ཛ་དྲག་གི་གནས་ཚུལ་ཅིག་འོག་ནས་ཚུར་བྲོས་ཡོང་ནས། ཨ་ནི་རང་དབང་གི་ལུང་པའི་ད་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་འཕགས་བོད་གཉིས་ཟེར་དུས་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད། དེ་འདྲའི་ཅིག་གི་ད་ས་མཚམས་ལ་ཟིན་ནས་ཡོང་དུས་ཅིག་གི་སེམས་ལ་ཡ་དངོས་གནས་ད་འཇིགས་པ་ལས་གྲོལ་སོང་བསམ་པ་རུ་ཅིག་གི་དེ་འདྲའི་ཅིག་གི་ངང་ནས་ཨ་ནི་མར་ཡོང་དུས་ཁྱེད་རང་ཚོ་མོན་པའི་ཡུལ་པ་ཚོས་དངོས་གནས་ཅིག་ཧུར་ཐག་པ་ཐག་ཅིག་ག་སོ་རུ་ཕ་གིའི་དགའ་བསུ་རུ་བྱས་བྱས་ཞེ་དྲག་ཡག་པོ་བྱས་བྱུང་། ཨ་ནི་ང་ཙམ་མ་རེད། ཅིག་ངའི་གཞུག་གུ་ཨ་ནི་བོད་ནས་བཙན་བྱོལ་བ་མང་པོ་འདུག་ད་ཡོང་པ་རེད། ཅིག་དམག་གོ་ལག་དང་དེ་ཚོ་བརྒྱུད་ནས་མར་ཡོང་བའི་ཁ་ཐུག་ལ་ཡ། ཨ་ནི་ཅིག་འབྲུག་པ་གྲོང་གསེབ་པ་ཚོས་ཅིག་བོད་པ་ཚོ་ཅིག་ཟ་ཡག་འཐུང་ཡག་འདྲ་སྤྲད། ད་ད་ལོ་ཁྱེད་རང་ཚོ་སྐུ་མཉེས་པོ་བྱུང་སོང་ཨ་ཟེར་ནས་འོ་དེ་འདྲས་ཀྱི་ཅིག་གི་གདུང་སེམས་མཉམ་སྐྱེད་ཅིག་ ག་ཟེར་ད་སྐད་ཆ་བཤད་བྱས་ད་འདུག་ཟེར། ང་ཚོ་59ལོ་ནས་མར་དམིགས་བསལ་གྱི་ད་འབྲེལ་བ་བྱུང་བ་རེད། ད་བར་སྐབས་ང་དེ་ཚར་ཁ་ཤས་སླེབས་པ་རེད། ཡང་དེ་རིང་དེ་ཡང་བསྐྱར་ཅིག་སླེབས་བྱས་ང་རང་ཞེ་དྲག་དགའ་པོ་བྱུང་། ད་ཅིཕ་མི་ནིས་ཊར་གྱི་གཞུག་གུ་དུས་འཁོར་དབང་ཆེན་ཟེར་ལབ་པ་རེད། དུས་འཁོར་དབང་ཆེན། དུས་འཁོར་དབང་ཆེན་ཡོང་ཡ་ཅིག་བྱས་ནས་ད་ལྟ་གསུང་ཡ་དེ་ང་སེམས་ལ་བཞག་གི་ཡིན། ད་ངས་ལམ་སང་ཡོང་གི་རེད་ཟེར་ནས་ངས་ལབ་ཐུབ་ཀྱི་མ་རེད་དེ། ང་དེ་སེམས་ལ་བཞག་གི་ཡིན། ཅེས་སོང་ཨ་འདུག་བཤད། སྔས་མ་མི་གི་འདི་རང་ལ་དུས་འཁོར་དབང་ཆེན་ཅིག་བྱས་པ་རེད། ད་དེ་མོན་རྟ་དབང་རང་ལ་ཅིག་བྱེད་ཐུབ་ནས་ཡག་པོ་ཡོང་ས་རེད། ཡིན་ནའི་ངས་དུས་འཁོར་དབང་ཆེན་མ་འོངས་པ་ལ་བྱེད་ཡག་གི་མཐུན་རྐྱེན་གཙོ་བོ་གཅིག་དེ་ད་ནས་བཟུང་སྟེ་ཁྱེད་རང་ཚོས་ནང་ཆོས་སློབ་སྦྱོང་བྱེད་ཡག་ཐོག་ལ་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། དངོས་གནས་ནང་ཆོས་ཀྱི་སློབ་སྦྱོང་ཐོག་ལ་ཡ་ཤུགས་བརྒྱབ་ནས་ཅིག་ཨེ་ནི་ང་རང་ཡིད་ཚིམ་པར་བྱུང་བ་ཡིན་ན་ངས་དགའ་བཞིན་སྤྲོ་བཞིན་དུ་དེ་དུས་འཁོར་དབང་ཆེན་བྱེད་ཡག་ཡོང་གི་རེད། ཤེས་སོང་ཨ། གཞན་དུས་འཁོར་དབང་ཆེན་བྱས་ནས་ཆོ་ག་མར་བཏོན་ཡོང་དུས་གོ་བརྡ་འཕྲོད་ཡག་ཁྱོན་ནས་མེད་པ་བྱས་བྱས་སྐྱབས་སུ་མཆི་ཟེར་ཡག་གཅིག་པོ་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་ད་ག་ཙིག་གིས་ཕན་ཐོགས་ཆེ་གི་ཡོད་མ་རེད། ཤེས་སོང་ཨ། འདུག་སེ་ཡིན།